གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་ནང་ལ་དགུན་ཚོང་གཉེར་ཡུལ་ས་ཁུལ་ཁག་ཅིག་ནང་བདུན་ཕྲག་གཉིས་ལྷག་ཙམ་རིང་གཟིགས་སྐོར་གནང་བའི་སྐབས། ས་ཁུལ་སོ་སོར་ཚོང་ལས་གཉེར་མཁན་བོད་མི་ཚོང་པ་ཚོའི་ཁྲོམ་སའི་དཀའ་ངལ་སེལ་ཐབས་སུ། འབྲེལ་ཡོད་རྒྱ་གར་གྱི་དཔོན་རིགས་དང་མཇལ་འཕྲད་གནང་ནས་སྙན་སེང་ཞུས་པའི་སྐབས། ས་གནས་དཔོན་རིགས་ཚོས་ཀྱང་ཡ་ལན་བཟང་པོ་གནང་འདུག་ལ། ལྷག་པར་དུ་ས་ཁུལ་ཚང་མའི་ནང་རྒྱ་གར་བའི་དཔོན་རིགས་ཚོས་བོད་མིའི་ཚོང་པ་ཚོར་གཟིགས་ཕྱོགས་ཧ་ཅང་ཡག་པོ་འདུག་ཞེས་ཁོང་གིས་ཞལ་པར་ཐོག་འགྲེལ་བརྗོད་འདི་ལྟར་གནང་བྱུང་། ང་རང་ཚོའི་གི་ས་བབ་ཀྱི་ཞུ་མཁན་ཚོས་ང་ཚོ་བོད་མིའི་སྲིད་ཚོང་བ་ཚོ་ལ་ཡ་གཟིགས་ཕྱོགས་ཡག་པོ་ཞིག་ཞུ་བསམ་གྱི་འདུག་ཁོ་རང་ཚོས་བཀའ་མོལ་གནང་ཡོང་དུས་དེ་དེ་ངས་ང་ཚོ་བོད་པ་ཚོ་དཔེ་དཔང་པོ་ཞེ་པོ་ཅིག་ཉམ་ཆུང་ཞེ་པོ་ཅིག་རེད། ཁོ་རང་ཚོ་ཚོང་རྒྱག་ཨ་ནི་ཁོ་རང་ཚོ་ལ་ཡ་ཕན་ཐོགས་པ་ནང་བཞིན་ང་རང་ཚོ་ལ་ཕན་ཐོགས་བྱས། ད་ལྟ་སྤྱི་ཡོངས་ནས་ད་ལྟ་བར་དུ་ལོ་20ལྷག་ཙམ་30མ་ཟིན་ཞེས་ཚོང་རྒྱག་བསྡད་པ་དེ་ལ་ཡ་ད་སོ་སོ་འདྲ་བོ་ཡིན་པ་ཡིན་ན་རྒྱབ་སྐྱོར་ཞེ་པོ་ཡོད་ཞེས་བྱས། ཁོང་ཚོ་ཚང་མས་ད་ག་རང་གསུངས་ཡོང་གི་འདུག་བྱས་ཙང་ངའི་ངོས་ནས་ཅིག་ལྟ་ཡོང་དུས་རང་བཞིན་གྱིས་ཕ་གིའི་ས་གནས་ས་ཐོག་ལ་ཡ་ད་ལྟ་བར་དུ་ད་ཉིས་སྟོང་གཉིས་གསུམ་ཞིག་རེད་བསམ་གྱི་འདུག་ཁོ་རང་ཚོའི་གི་ས་གནས་ལ་ཡ་འབྲེལ་བ་ཅིག་དང་འབྲེལ་བ་བཟང་པོ་ཞེ་པོ་ཅིག་བཞག་ཐུབ་པ་ཅིག་དང་ཨ་ནི་དཔོན་རིགས་ཁག་ད་དཔོན་རིགས་ཁག་མཐོ་པོ་ཡིན་པ་ནས་རེད། དམའ་རིམ་ཞིག་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ཡ་ང་ཚོའི་གི་བག་ཆགས་བཟང་པོ་ཞེ་པོ་ཅིག་འདུག་གཅིག་ག་ལ་ཡ་ད་ཨ་ཅང་ཅང་དཔོན་རིགས་ཁག་དེ་ཚོ་ཡིན་པས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐོར་ལ་ཡ་གསལ་པོ་ཞེ་པོ་ཅིག་མཁྱེན་གྱི་འདུག་བྱས་ཙང་རང་བཞིན་གྱིས་ཁོ་རང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་མི་རེད་ཟེར་གྱི་གསུང་སྟངས་ཅིག་ཡོད་རེད་བ། ད་དེ་ནས་ང་རང་ཚོ་གོ་ཡ་དེ་ཁོ་རང་ཚོ་ཐག་རིང་པོ་ཞེ་པོ་ཅིག་ས་གནས་ཆགས་བསྡད་ཀྱི་ཡོད་རེད། གཞིས་ཆགས་ཅིག་ཡོད་མ་རེད། དེ་ཡིན་པས་ན་ཁོ་རང་ཚོའི་གསུང་ཕྱོགས་ད་ག་རང་ཆགས་ཀྱི་འདུག་བྱས་ཙང་དེའི་ཐོག་ལ་སོ་སོ་ཡིན་པས་ན་བློ་བདེ་པོ་རེད་བྱས། ཨ་ནི་ཁོ་རང་ཚོ་ལ་སྙན་སེང་ཞུས་པའི་ཐོག་ནས་ད་ལྟ་བར་དུ་ད་ག་རང་ཞིག་བྱས་ང་རང་ཚོ་ཉམ་ཆུང་ཅིག་དང་བཟང་སྤྱོད་ལྡན་པའི་ཐོག་ནས་ད་ཁེ་བཟང་ཆུང་ཆུང་ཅིག་ཟེར་བྱས་གང་ལྟར་ཟླ་བ་གསུམ་རྣམ་པ་ཚོས་ཀྱི་ས་གནས་ལ་དཀའ་ལས་རྒྱག་བྱས་ད་ལོ་གང་ཚ་ཁོ་རང་ཚོ་ཁྱིམ་ཚང་གསོ་གི་ཡོད་ཞེས་བྱས་སྙན་སེང་ཞུ་ཡས་ཅིག་དང་ཨ་ནི་མ་འོངས་པ་འབྲེལ་བ་དམ་ཟབ་ཐོག་ལ་ཡ་ད་རེ་བ་ཞུ་གི་ཡོད་པའི་སྐོར་ལ་ཡ་སྙན་སེང་ཞུས་འདུག་ཁོ་རང་ཚོ་ཡང་དགའ་ཚོར་ཆེན་པོ་ཞེ་པོ་བྱེད་ཀྱི་འདུག་དེ་ཡང་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་ཕྱི་ཟླ་དང་པོའི་ཚེས་30ཉིན་གཞུང་འབྲེལ་ས་བགོས་ཀྱི་ཕྱོགས་བསྐྱོད་དེ་མཇུག་སྒྲིལ་གནང་བཞག་ཁོང་གིས་རྒྱ་གར་གྱི་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་ཨེམ་དཱ་བཱད་དང་གྷན་དྷི་ན་གར། སུ་རཇ། བྷ་རུ་དཱ་བཅས་ཀྱི་བོད་མིའི་སུད་ཚོང་བའི་ས་གནས་སུ་གཟིགས་ཞིབ་གནང་བའི་སྐབས། དགུན་ཚོང་གཉེར་མཁན་བོད་མིའི་ཚོང་པ་ཚོ་ལ་དཀའ་ངལ་ཆེ་ཤོས་ག་རེ་གཟིགས་ཡོད་མེད་ཀྱི་སྐོར་བཀའ་འདྲི་ཞུས་པར་ཁོང་གིས་བཀའ་ལན་འདི་ལྟར་གནང་བྱུང་། ད་ད་ལྟ་ང་དེ་ས་གནས་བཅར་ཡ་དེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ད་གསལ་པོ་ཞེ་པོ་ཅིག་རེད་ཤག་ས་ཆ་དང་འབྲེལ་བའི་ཐོག་ནས་དངོས་གནས་དཀའ་ངལ་ཞེ་པོ་ཅིག་རེད་ཤག་སྤྱིར་བཏང་བྱས་པ་ཡིན་ནའི་ད་ད་ལྟ་ཕ་གིའི་ས་ཆ་དེ་གཙོ་བོ་གཅིག་དེ་ས་གནས་ཁ་ཤས་ལ་ཡ་རག་པ་ཡིན་ནའི་ས་གནས་རག་པ་དེ་ས་ཆ་རག་པ་དེ་གོང་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་དེའི་རྐྱེན་པས་ད་ཁོ་རང་ཚོ་ད་ལོ་འདྲ་བོ་ཡིན་པས་ན་ཚོང་དེ་དེ་དགུན་དང་མ་འདྲ་བ་ཚོང་ཚགས་ཚུད་པོ་ཞེ་དྲག་བྱུང་མི་འདུག་ཚོང་སྐྱོ་པོ་རེད་ཤག་བྱས་ཙང་རྒྱུ་མཚན་དེ་ལ་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་ད་འགྲོ་སོང་དེ་མ་རྩ་དེ་ཤུགས་ཆེན་པོ་བཙུགས་ན་དེའི་སྒང་ལ་ས་གོང་དེ་ཆེན་པོ་བྱས། ད་གི་ཁེ་བཟང་ག་རེ་ཡོད་པ་དེ་ནི་སྟོན་གནང་དགོས་རེད་བ། བྱས་ཙང་ཁོ་རང་ཚོ་ཡིན་པས་ནས་ག་ཚོད་ཅིག་ལྷག་གི་ཡོད་མེད་ཀྱི་ཐོག་ལ་གདེང་ཚོད་ཞེ་དྲག་མེད་པ་ཅིག་དང་ཨ་ནི་མ་འོངས་པའི་ཁོ་རང་ཚོ་ད་ལྟ་ས་ཆ་ཡོད་བཞག་པ་དེ་ཡང་མུ་མཐུད་ནས་རག་གི་ཡོད་མེད་སྐོར་ལ་ཡ་གདེང་ཚོད་ཞེ་དྲག་མེད་པའི་དཀའ་ངལ་ཅིག་དང་ས་གནས་ས་བབ་ཀྱི་དཀའ་ངལ་གཞན་པ་ཁག་ཁོ་རང་ཚོ་ལ་ཡ་ད་གསུང་ཡ་མང་པོ་ཞེ་པོ་ཞིག་འདུག་བྱས་ཙང་དེ་ཚོ་འདྲ་བོ་ཆ་བཞག་ན་དངོས་གནས་དཀའ་ངལ་ཅིག་རེད་ཤག་ལས། དེ་ནང་བཞིན་ད་ང་ཚོའི་བྷ་རོ་ཏ་ས་གནས་འདྲ་བོ་ཡིན་པ་ན་ཡང་ས་གནས་གཞན་པ་དེ་ཚོ་དང་གཅིག་མ་འདྲ་ག་འདུག་ཞུ་བ་ཡིན་ན། ཁོ་རང་ཚོའི་ས་ཆ་དེ་ཡང་བྷ་རོ་ཏ་གི་རྒྱལ་པོའི་གི་ས་ཆ་ཆགས་བསྡད་ཀྱི་འདུག་བྱས་ཙང་ད་གང་ཟག་སྒེར་པ་གཅིག་གི་ཆགས་ཀྱི་ཡོད་ཙང་ཡང་དེའི་ཐོག་ལ་ཡ་གནས་སྟངས་འདི་ཏོག་ཙམ་བཅའ་ས་ཡིན་པ་ཡིན་ན་བཅའ་ས་དེ་ལས་སླ་པོ་རུ་བྱས་གང་ཟག་གཅིག་གི་ཐུགས་ཐག་བཅད་གནང་གི་ཡོད་པ་ཡིན་ནའི་ད་ཡིན་པ་ཡིན་ན་ས་གོང་དེ་ཡང་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ལྟ་ང་རང་བཅར་བསྡད་པའི་གི་ས་གནས་ཁག་འདྲ་བོ་ཆ་བཞག་ན། ས་གནས་ཨེམ་དཱ་བཱད་འདྲ་བོ་ཆ་བཞག་ན་ཨ་ནི་ཡང་ཁོ་རང་ཚོ་CM་རང་གི་བློན་ཆེན་རང་གི་འཛིན་སྐྱོང་འོག་ལ་ཡིན་པ་འདྲ་བོ་ཅིག་དང་ཡང་སུ་ར་དང་གྷན་དྷི་ན་གར་དེ་ཚོ་ཆ་བཞག་ན་ཡང་ཁོ་རང་ཚོ་གི་མུ་ནི་སི་པལ་རེད་བ། མུ་ནི་སི་པལ་གྱི་འཛིན་སྐྱོང་འོག་ལ་ཡིན་དུས་ཡང་ཁོ་རང་ཚོའི་གི་འབྲེལ་བ་གནང་སྟངས་དང་འབྲེལ་བ་གནང་ས་དེ་མ་འདྲ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ལ། ཡང་ཁོ་རང་ཚོའི་སྤྱི་སེམས་ཀྱི་ག་འདུག་ཞུ་བ་ན་ས་ཁོངས་ཆེ་ཞེ་པོ་ཅིག་རེད་ཤག་ས་གནས་གཞན་པ་དང་མ་འདྲ་བ་དེ་དང་འདི་ཁོ་རང་ཚོ་ལ་ཡང་ཏན་ཏན་བློ་འཚབ་གནང་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་ང་ཚོའི་དཔོན་རིགས་ཁག་ལ་ཡང་ཆགས་ཡོང་དུས་ཁོ་རང་ཚོ་ལ་ཡང་ད་གོང་བཅག་རོགས་བྱེད་ཟེར་ཞུ་ཐུབ་ཀྱི་མ་རེད། ད་རྒྱ་གར་ལ་ཡང་དེང་སང་འགྲོ་སོང་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་དེ། ཡང་སོ་སོའི་ངོས་ནས་ཕར་ཆགས་ཡོང་དུས་ཁོ་རང་ཚོ་བརྒྱུད་སྐུལ་ཞུས་བྱས་ས་གནས་ས་ཐོག་གི་འགྲོ་སྟངས་དེ་ལ་ཡང་ལོ་རེ་རེ་ལ་10%སྤར་ཡོང་གི་འདུག་བ། དེ་མ་ཡིན་པ་བྱས་10%སྤར་གནང་ཡ་འདི་དགོངས་པ་ཡང་དང་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་རོགས་གནང་ཞུ་དུས་ཁོ་རང་ཚོས་ཏན་ཏན་འདི་ཐོག་ལ་ཡང་ཤུགས་རྒྱག་གི་ཡིན་ཟེར་བྱས་རྣམ་འགྱུར་ཡག་པོ་རེ་ཞིག་སྟོན་ཡོང་གི་འདུག་བྱས་ཙང་དེ་འདྲའི་ཟེར་བྱས་ས་གནས་ས་ཐོག་ལ་ཡང་ཁོ་ར་རྒྱག་གི་རྒྱག་གི་ཟེར་བྱས་གང་ཐུབ་ཐུབ་དཀའ་ངལ་སེལ་ཡ་གི་འབད་བརྩོན་ཡང་ནི་ཡང་འགྲོ་བསྡད་པ་ཆགས་ཀྱི་ཡོད་ཞུ་བ་ཡིན་ནའོ། ཡང་ཁོང་གིས་རྒྱ་གར་གྱི་ར་ཇ་སྟན་མངའ་སྡེའི་གྲོང་ཁྱེར་ཨུ་དེ་པུར་དང་མའུནྟ་ཨ་བུ། ཇོདྷ་པུར། ཨཇ་མེར། ཇེ་པུར། སི་ཀར། ཨལ་ཝར་བཅས་ཀྱི་བོད་མིའི་སུད་ཚོང་བའི་ས་གནས་སུ་ཆེད་ཕེབས་ཀྱིས་སུད་ཚོང་བ་མི་མང་རྣམས་ཐུག་འཕྲད་གནང་སྟེ་གནས་སྟངས་ལ་གཟིགས་ཞིབ་གནང་འདུག་ལ། དེ་བཞིན་ར་ཇི་སྟན་གྱི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་མ་ནི་ཤ་པན་ཝར་མཆོག་གིས་དབུས་པའི་རྒྱ་གར་གྱི་ས་གནས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་སྟེ། མངའ་སྡེ་དེའི་ནང་དགུན་ཚོང་གཉེར་མཁན་བོད་མི་ཚོའི་དཀའ་ངལ་སེལ་ཕྱོགས་ཀྱི་སྐོར་ལ་སྙན་སེང་ཞུས་བཞག། སྤྱིར་བཏང་ནས་ད་ལྟ་ང་རང་ཚོ་MLA་མ་ནི་ཤ་པན་ཝར་འདྲ་བོ་ཡིན་པས་ན། ད་ལྟ་ང་རང་ཚོ་གི་སུད་ཚོང་རྒྱག་སའི་གི་ས་ཁོངས་དེ་མོ་རང་གི་ས་ཆ་རུ་ཆགས་བསྡད་ཀྱི་འདུག། བྱས་ཙང་ཁོ་རང་རྩ་ལ་ཡ་གཅིག་བཅར་ཡོང་དུས་ཁྱད་པར་ཅིག་ག་རེ་འདུག་ཞུས་པ་ཡིན་ན། མོ་རང་གིས་མོ་རང་འཛིན་སྐྱོང་འོག་ལ་ཡ་བོད་པའི་གི་ཨ་ནི་ཁྲོམ་ར་ཅིག་ཡོད་པ་ཤེས་པ་བྱས་ཡིན་པས་ནས། ད་ལྟ་བར་དུ་ང་རང་ཚོ་ཕ་གིར་བཞུགས་བསྡད་མཁན་ཚོ་མོ་རང་རྩ་ལ་ཅིག་བཅར་མྱོང་མི་འདུག། ད་ང་འདྲ་བོ་ཡིན་པས་ན་ཁྱད་མཚར་ཞེ་པོ་ཅིག་མཐོང་ཡ་ཞིག་ཡོད་རེད་བ། སྤྱིར་བཏང་བྱས་པ་ཡིན་ན། སྲིད་དོན་པ་ཅིག་དང་ང་རང་ཚོ་མི་མང་བར་ལ་དངོས་སུ་འབྲེལ་བ་ཡོད་པ་ཡིན་ན་རང་བཞིན་གྱིས་ཕྱག་ལས་གནང་ཡ་ལ་ཁྱད་པར་འགྲོ་གི་རེད་བ། བྱས་ཙང་དེ་འདྲའི་ཅིག་མེད་པ་ཅིག་ད་ད་རིང་ང་འདྲ་བོ་བྱས་འབྲེལ་བ་གསར་པ་གསར་རྐྱང་ཅིག་ཆགས་བསྡད་ཀྱི་འདུག་རེད་བ། བྱས་ཙང་འདི་ཡིན་དུས་མོ་རང་ལ་ཡ་ཅིག་བཅར་བྱས་བཀའ་མོལ་ཞུ་དུས་མོ་རང་འདྲ་བོ་ཡིན་པས་ན་སྣེ་ལེན་གཟབ་རྒྱས་ཞེ་པོ་ཅིག་གནང་སོང་། རྣམ་འགྱུར་སྟོན་ཡ་ཞིག་ཡོད་རེད་བ། བོད་ཀྱི་MP་རེད་ཞེས་བྱས་གསུང་སྟངས་ཅིག་ཡོད་རེད་བ། དེའི་གི་སོ་སོའི་ངོས་ནས་ང་གཅིག་པུ་ལ་ཡ་ཆེ་མཐོང་ཙམ་མ་ཡིན་པར་སྤྱི་འཐུས་ལྷན་ཚོགས་ལ་ཡ་ཆེ་མཐོང་གཅིག་དང་། ང་རང་ཚོ་ཕ་གིའི་ས་གནས་ས་ཐོག་ལ་བཞུགས་བསྡད་མཁན་ཚོ་ལ་ཡ་གཟིགས་ཕྱོགས་ཡག་པོ་ཡོད་པའི་རྣམ་འགྱུར་ཞིག་རེད་ཤག། ས་གནས་ས་ཐོག་གི་དཀའ་ངལ་གྱི་ད་ཡང་ད་ག་རང་དཀའ་ངལ་མང་པོ་ཞིག་འདུག། དེའི་ཐོག་ལ་ཡང་མོ་རང་ལ་ཞུ་ཡོང་དུས་མོ་རང་གིས་ད་སེམས་ཁྲལ་མི་དགོས། ད་ག་རང་ངས་ལས་ཀ་དེ་བྱེད་ཀྱི་ཡིན། སུ་གང་ཅིག་ལབ་དགོས་ཡ་ཡོད་མ་རེད་ཟེར་བྱས་སྤྱི་ཡོངས་ནས་ཡག་པོ་ར་ཞེ་པོ་བྱུང་ཞུ་ཡ་ཡིན། གཙོ་བོ་ངས་འབད་བརྩོན་ཞུ་ཡས་དེ་ལ་ཡ། ད་ང་དཔོན་རིགས་ཁག་ཐུག་པ་དེ་ང་རང་གཅིག་པུ་ཙམ་མ་ཡིན་པ། དེ་དུས་ཀྱི་སུད་ཚོང་གི་སྡེ་ཚན་གྱི་ད་ཁོ་རང་ཚོ་འཐུས་མི་མང་པོ་ཞིག་འདུག། ཁོ་རང་ཚོ་མཉམ་པོ་ཁྲིད་བྱས་ད་དཔོན་རིགས་ཁག་ལ་ཡ་འབྲེལ་བ་བྱེད་ཀྱི་བྱེད་ཀྱི། ད་ང་དེ་རྡ་རམ་ས་ལ་ལོག་འགྲོ་དགོས་དེ་ཁོ་རང་ཚོ་དེ་བཞུགས་དགོས་རེད། ད་ལྟ་བར་དུ་ལོ་23་ཕེབས་པ་རེད། མ་འོངས་པའི་ཕེབས་ཀྱི་རེད། ཁོ་རང་ཚོ་ལ་ཡ་རོགས་པ་གནང་རོགས་གནང་། འབྲེལ་བ་གནང་རོགས་གནང་ཞེས་བྱས་ད་ཁོ་རང་ཚོ་འབྲེལ་བ་བཟོ་ཡས་ཀྱི་འབད་བརྩོན་ཐོག་ལ་ཡ་ཤུགས་དམིགས་བསལ་རོགས་ཞུ་ཡ་བྱས། ད་ལྟའི་ཆ་ལ་ཡ་ད་ས་གནས་ས་བབ་ཀྱི་འཐུས་མི་ཚོ་ཡིན་པ་ནས་བློ་བདེ་པོ་རོགས་ཞིག་གནང་ཡོང་གི་འདུག། ད་ད་ལྟ་བར་དུ་འབྲེལ་བ་མ་བྱུང་བ་ཅིག་བྱུང་སོང་ཞེས་བྱས། འདི་ཡང་སྤྱི་འཐུས་ལྷན་ཚོགས་ཀྱི་བྱས་རྗེས་ཅིག་ལ་ཡ་སོ་སོའི་ངོས་ནས་ངོས་འཛིན་རེ་ཞིག་བྱུང་སོང་ཞུ་ཡ་ཡིན་ལགས། དེ་བཞིན་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་གྱི་UP་མངའ་སྡེ་ནང་དུ་ཡོད་པའི་བོད་མིའི་སུད་ཚོང་བའི་ས་གནས་ཨག་ར་དང་། མི་རཊ། མ་ཐུ་ར། ནོའི་ཌ་དང་དེ་རྗེས་རྒྱལ་ས་ལྡི་ལི་བཅས་སུ་སུད་ཚོང་མི་མང་རྣམས་སོ་སོར་ཐུག་འཕྲད་གནང་བའི་སྐབས། སྤྱི་འཐུས་མཆོག་གིས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་སྐོར། བོད་ནང་གི་ཛ་དྲག་གནས་སྟངས། དམངས་གཙོའི་སྒྲོམ་གཞི་དང་བོད་མིའི་ལས་འགན་སྐོར་བཅས་ཀྱི་ཐོག་ལ་གསུང་བཤད་གནང་བ་ཡིན་ཞེས་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་སྤྱིར་བཏང་ནས་ད་ང་སུད་ཚོང་གི་སྡེ་ཚན་གྱི་བོད་མི་ཚོ་ལ་ཡ་བཀའ་མོལ་ཞུ་དུས་ངས་འབད་བརྩོན་ཞུ་ཡས་ད་ག་རང་ཡིན། ང་སྤྱིར་བཏང་ནས་ས་གནས་ག་པར་འགྲོ་བ་ཡིན་ནའི་རེད། བོད་དོན་ཐོག་ལ་ཡ་བཀའ་མོལ་དྲང་ཤོས་ཞུ་ཡས་ཀྱི་འབད་བརྩོན་ཞུ་གི་ཡོད། ང་རང་ཚོའི་གི་བོད་མི་ཚོ་གི་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཐུགས་འགན་དྲང་ཤོས་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡ་ཡང་ཁོ་རང་ཚོ་ལ་དུས་ཚོད་དེ་མང་ཙམ་བཏང་བྱས་བཀའ་མོལ་ཞུ་ཡས་ཀྱི་འབད་བརྩོན་ཞུས་པ་ཡིན། སུད་ཚོང་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལ་ཞུ་ཡས་ཅིག་ལ་ཡ་ད་ད་ལོ་འགྲོ་བ་ཡིན་པ་ཡིན་ན་དེ་སྔ་དང་མ་འདྲ་བ་ཚོང་འདི་ཚགས་ཚུད་པོ་ཞེ་དྲག་བྱུང་མི་འདུག། ལོ་གཉིས་སྔོན་ལ་ད་རྒྱ་ནད་འདི་གི་རྐྱེན་པས་ཁོ་རང་ཚོ་ཚོང་སྐུ་ལས་ཞེ་པོ་བྱུང་འདུག་བ། ཡིན་པ་ནས་ད་ལྟ་ད་རྒྱ་གར་ནང་ལོགས་ལ་ཡ་རྒྱ་ནད་ཀྱི་གནས་སྟངས་ཐོག་ནས་ཚོང་བྱུང་མ་བྱུང་དེ་ད་ལྟའི་གི་ཆ་ལ་དཀའ་ངལ་དེ་འདྲ་ཞེ་དྲག་མཐོང་ཡ་མི་འདུག། དེ་ཡིན་པ་ནས་ང་རང་ཚོའི་གི་སུད་ཚོང་སྐྱོན་མཁན་ཚོ་ལ་ཡ་ག་རེ་ཡིན་པ་ན། ད་ལོ་ས་ཆ་ཧ་ལམ་ཚང་མས་ད་ག་རང་གསུང་གི་འདུག། ཚོང་ཡག་པོ་ཞེ་དྲག་མ་བྱུང་མ་བྱུང་གསུང་ཡོང་གི་འདུག། བྱས་ཙང་དེ་འདྲ་ཡོད་དུས་དེའི་ཐོག་ལ་ཡ་ཁོ་རང་ཚོ་ངོས་ནས་དགོངས་པ་བཞེས་དགོས་ཡ་ཅིག་དང་བསྐྱར་ཞིབ་གནང་དགོས་ཡ་ཅིག་ཡོད་རེད་བ། ཁོ་རང་ཚོ་ཚོང་སྐྱོན་སྟངས་ག་འདྲ་ཡིན་པ་ཡིན་ན་ཡང་གནམ་གཤིས་ཀྱི་འགྱུར་ལྡོག་དེ་ང་རང་ཚོ་ཐར་ཡ་ཞིག་ཡོད་མ་རེད། བྱས་ཙང་དུས་ཚོད་མཉམ་པོ་ཁོ་རང་ཚོ་གི་ཅ་ལག་འགྱུར་བ་གཏང་དགོས་ཡོད་པ་ཡིན་ན་ཞིག་ཡོད་རེད་བ། དེ་ཚོའི་ཐོག་ལ་ཡང་ཁོ་རང་ཚོ་མཉམ་པོ་གྲོས་བསྡུར་བྱེད་ཡ་བྱུང་སོང་། ལྷག་པར་དུ་ཁོ་རང་ཚོའི་དགོངས་པ་བཞེས་པའི་ཐོག་ནས་ཉམས་མྱོང་ཁོ་རང་ཚོ་ཆེ་གི་རེད། དེའི་ཐོག་ལ་ཡང་ཁོ་རང་ཚོ་དགོངས་འཆར་ག་རེ་ཡོད་མེད་ཅིག་ཡོད་རེད་བ། དེའི་ཐོག་ལ་བཀའ་མོལ་ཞུ་ཡ་བྱུང་སོང་། ཨ་ནི། ཡང་ཚོང་པ་མི་མང་གི་ངོས་ནས་ཁྲོམ་སའི་དཀའ་ངལ་ཙམ་མིན་པར། དེ་མིན་བདེ་སྡུག་གཙོ་བོ་ག་རེ་སྙན་སེང་ཞུ་གི་ཡོད་མེད་བཀའ་འདྲི་ཞུས་པར་ཁོང་གིས། མི་མང་ངོས་ནས་བཀའ་མོལ་གསུང་ཡོང་དུས་ཀྱང་ད་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་ལས་གཞི་ཁག་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོའི་གི་བོད་གཞུང་གི་ལས་གཞི་འདི་འདྲ་བོ་ཆ་བཞག་ན་ཚང་མས་ད་ག་རང་གསུང་གི་འདུག། ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོད་པའི་ཐོག་ལ་བཀའ་མོལ་གནང་ཡོང་གི་འདུག། བྱས་ཙང་འདི་འདྲ་བོ་ཆ་བཞག་ན་བོད་མི་སྒྲིག་འཛུགས་ཀྱི་དངོས་གནས་སུད་ཚོང་གི་སྡེ་ཚན་ཚོ་ལ་ཡང་ཐུགས་ཕན་གསོས་པའི་ཅིག་རེད་ཤག། བྱས་ཙང་འདིའི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་དགོངས་འཆར་མང་པོ་ཞེ་པོ་ཅིག་གནང་ཡ་ཞིག་འདུག། ཕྱག་དངུལ་དེ་འདྲ་བོ་ཆ་བཞག་ན་ཨ་ནི་ཉུང་རུ་འགྲོ་ཡ་དེ་གས་ཁོ་རང་ཚོ་ལ་ཡ་ད་དཀའ་ངལ་ཅིག་ཡིན་པ་བྱས་ཙང་ད་མང་རུ་ཞེ་པོ་བཏང་གནང་མ་ཐུབ་ན་ཉུང་རུ་མ་བཏང་རོགས་གནང་ཞུ་ཡ་ཅིག་དང་། དེ་ནང་བཞིན་བོད་མི་གང་མང་མང་ལ་ཡ་ཨ་ནི་ད་ལྟ་སུད་ཚོང་གི་སྡེ་ཚན་དེ་རེད་ཤག། ཁོ་རང་ཚོའི་གི་ཕྱག་དངུལ་གནང་སྟངས་དེ་མ་འདྲ་ཞེ་པོ་ཆགས་བསྡད་ཀྱི་འདུག། ཚང་མ་ལ་ཡ་ཕྱག་དངུལ་མ་གནང་བ་བྱས་པར་སེན་ཊེཇ་འདྲ་བོ་བཟོས་བྱས་བརྒྱ་ཆ་བཟོས་བྱས་དེ་ནས་མར་གནང་ཡོང་དུས་ཨ་ནི་སུད་ཚོང་སྡེ་ཚན་ཞིག་ནང་ལོགས་ལ་ཚོང་སྐྱོན་མཁན་ཁྱིམ་ཚང་100་ཡོད་པ་ཡིན་ན་དེ་ནང་ལོགས་ནས་ཧ་ལམ་མི་46་མ་གཏོགས། ཁོ་རང་ཚོ་ལ་ཡ་དེ་ང་ཚོའི་བུ་ཡང་གི་ལས་གཞི་གི་ད་བུ་ལོན་དེ་རག་གི་མི་འདུག། བྱས་ཙང་དེ་འདྲའི་ཐོག་ནས་ཡང་ཁོ་རང་ཚོ་གི་འདི་གསུང་ཡོང་གི་འདུག། མ་རག་པ་ཚོ་ལ་ཡ་ཡང་ད་ལོ་དཀའ་ངལ་ར་ཞིག་འཕྲད་ཀྱི་འདུག། བྱས་ཙང་བྱུང་པ་ཡིན་ན་ཚང་མ་ལ་གནང་རོགས་གནང་ཞུ་ཡ་ཞུ་རོགས། དེ་ནང་བཞིན་བུ་ལོན་གྱི་སུབ་པའི་ཐོག་ལ་ཡ་དུས་ཚོད་དེ་རིང་རུ་བཏང་དགོས་ཡོད་པ་དང་སྔ་ཙམ་གནང་པ་ཡིན་ན་ ཁོ་རང་ཚོ་སྐུ་རྗེས་གཟིགས་པའི་སྐབས་སུ་ཐུགས་བདེན་གསོ་གི་ཡོད་པ་དང་། ད་གང་ལྟར་དཀའ་ངལ་སྙིང་རྗེ་ད་ཁོ་རང་ཚོ་ལ་ཡང་མང་པོ་ཞེ་པོ་གསུང་ཡས་འདུག་བྱས་ཙང་སོ་སོའི་ངོས་ནས་གང་ཐུབ་ཐུབ་ཚང་མ་ཐོ་རུ་ཞིག་རྒྱག་བྱས་ད་བཀའ་ཤག་ལ་ཡང་ཡིག་ཐོག་ནས་ཡང་སྙན་སེང་ཞུ་ཡས་ཅིག་དང་ཡིག་ཐོག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་མི་གཅིག་གིས་སྤྱི་འཐུས་གཅིག་གི་ལས་འགན་སྒྲུབ་ཡས་ལ་སོ་སོའི་ངོས་ནས་འབད་བརྩོན་ཞུ་ཡས་ཐོག་ལ་ད་ག་རང་ད་བསམ་བློ་ཅིག་བཏང་བཞིན་པ་ཡིན་ཞུ་ཡས་ཡིན། ཡང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་བོད་མི་སུད་ཚོང་བ་ཚོར་དཀའ་ངལ་སྣེ་མང་ཞིག་འདུག་ན། དཀའ་ངལ་དེ་ཚོ་སེལ་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་ས་གནས་སུ་ཕེབས་ཐབས་གནང་ནས་ས་གནས་སོ་སོའི་འབྲེལ་ཡོད་དཔོན་རིགས་ལ་འབྲེལ་བ་ཞུས་པ་ཡིན་ན་དཀའ་ངལ་སེལ་ཐུབ་པའི་རེ་བ་ཡོད་ལུགས་ཁོང་གིས་འགྲེལ་བརྗོད་གནང་གི་འདུག། ག་ཞུ་དགོས་རེད། སུད་ཚོང་གི་སྡེ་ཚན་ཉེ་འགྲམ་ལ་ཡ་ཨ་ནི་ང་རང་ཚོ་བོད་པ་མ་ཡིན་པའི་ཚོ་གི་ཅ་ལག་གཅིག་པ་གཅིག་རྐྱང་གོང་ཆུང་བ་དེ་འདྲ་བཙོང་བྱས་གང་ལྟར་དཀའ་ངལ་དེ་འདྲས་འདུག། བྱས་ཙང་དེ་ཚོའི་གི་རྐྱེན་པས་གང་ལྟར་ཚོང་ཅིག་མར་ཆག་ཆག་པ་བྱས། དེའི་སྒང་ལ་ཡ་ས་གླ་དེ་གོང་ཆེན་པོ་ཞེ་པོ་བྱས། དེའི་སྒང་ལ་དཀའ་ངལ་ཞེ་པོ་ཅིག་རྒྱག་ཡོད་སྒང་ལ་སྔོན་མ་ནང་བཞིན་ཁེ་བཟང་མེད་དུས། སོ་སོའི་ངོས་ནས་དོ་སྣང་ཅིག་དང་བསམ་ཚུལ་ཅིག་ག་རེ་བྱུང་ཞུས་པ་ཡིན་ན། ད་མ་འོངས་པའི་གི་མི་ཐོག་གསར་པ་འདྲ་བོ་ཡིན་པ་ཡིན་ན། ཁོ་རང་ཚོ་གི་ཚོང་དཀའ་ལས་འདི་ག་རྒྱག་བྱས་སྔོན་མ་ནང་བཞིན་ཁེ་བཟང་མ་ཡིན་པ་ཁེ་བཟང་ཉུང་ཉུང་ཅིག་ལ་ཡ། དེ་འདྲ་ཅིག་ལ་ཁོ་རང་ཚོ་དུས་ཚོད་ཅིག་དང་མ་རྩ་ཞིག་བཏང་གི་ཡོད་ནའང་བསམ་པའི་གི་མྱོང་ཚོར་ཆེན་པོ་བྱུང་སོང་། བྱས་ཙང་དེ་འདྲ་ཡོད་དུས་ཡང་འདི་དང་གཞི་བཞག་པའི་ཐོག་ནས་ཡང་བསམ་ཚུལ་ཞིག་ག་རེ་བྱུང་ཞུས་པ་ཡིན་ན། ཁོ་རང་ཚོ་ལ་ཡ་ཏན་ཏན་ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལྷག་པར་དུ་དགོངས་པ་བཞེས་པའི་ཐོག་ནས་ཐུགས་ཁུར་བཞེས་པའི་ཐོག་ནས་གལ་ཏེ་ཡང་ས་གནས་ཀྱི་ས་ཆ་གི་དཀའ་ངལ་དེ་ཚོ་ལ་ཡ་སེལ་ཐབས་བྱེད་ཀྱི་འབད་བརྩོན་ཡང་ས་གནས་ས་ཐོག་ལ་རེ་རེ་བཅར་བ་ཡིན་ན་ཁོ་རང་ཚོ་དཀའ་ངལ་ཕྲན་བུ་འདྲ་མི་འདྲ་མང་པོ་འདུག། ད་ཚོང་བྱུང་མིན་གཅིག་པུ་མ་ཡིན་པ། བྱས་ཙང་དེ་ཚོ་ལ་སེལ་ཡག་གི་འབད་བརྩོན་ཞིག་གནང་བ་ཡིན་ན་ཏན་ཏན་ཁོ་རང་ཏོག་ཙམ་དུས་ཚོད་རིང་ལ་ཅིག་ད་ཉུང་མཐའ་ལ་ཡ་ལོ་20་ཙམ་ནས་ཐུབ་ས་རེད་བསམ་པའི་ཐོག་ནས་སོ་སོའི་ངོས་ནས་བསམ་ཚུལ་བྱུང་སོང་། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གོང་ཞུས་ས་ཁུལ་དེ་ཚོའི་ནང་དགུན་ཚོང་གཉེར་མཁན་བོད་མི་སུད་ཚོང་བ་རྣམས་ཐུག་འཕྲད་གནང་བའི་ཐོག་མངའ་སྡེའི་བློན་ཆེན་དང་དབུས་དང་། མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་སོགས་མཇལ་འཕྲད་གནང་ནས། འབྲེལ་ཡོད་མངའ་སྡེའི་གཞུང་སོ་སོས་མི་ལོ་བཅུ་ཕྲག་དུ་མའི་རིང་ས་གནས་བོད་མི་སུད་ཚོང་བ་རྣམས་ལ་མཐུན་འགྱུར་གང་ལེགས་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་ས་ཁུལ་ཕྱོགས་བསྐྱོད་ཀྱི་སྐབས་ས་གནས་བོད་མི་སུད་ཚོང་བ་ཚོས་སྤྱི་འཐུས་མཆོག་ལ་བདེ་སྡུག་གང་ཞུས་པ་རྣམས་མངའ་སྡེའི་དཔོན་རིགས་རྣམས་ལ་སྙན་སེང་དང་། མངའ་སྡེའི་གཞུང་གི་ངོས་ནས་འབྱུང་འགྱུར་དཀའ་ངལ་སེལ་ཐབས་ཀྱི་མཐུན་འགྱུར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་རྒྱ་གར་ནང་ལ་དགུན་ཚོང་གཉེར་ཡུལ་ས་ཁུལ་ཁག་ཅིག་ནང་བདུན་ཕྲག་གཉིས་ལྷག་ཙམ་རིང་གཟིགས་སྐོར་གནང་བའི་སྐབས། ས་ཁུལ་སོ་སོར་ཚོང་ལས་གཉེར་མཁན་བོད་མི་ཚོང་པ་ཚོའི་ཁྲོམ་སའི་དཀའ་ངལ་སེལ་ཐབས་སུ། འབྲེལ་ཡོད་རྒྱ་གར་གྱི་དཔོན་རིགས་དང་མཇལ་འཕྲད་གནང་ནས་སྙན་སེང་ཞུས་པའི་སྐབས་ས་གནས།